ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་ང་སྒྲུབ་ཡག་གི་བྱུང་ཡོད་མ་རེད། དུས་ཚོད་ཡོད་མ་རེད་ལ་དེ་འདྲ་ཞིག་རེད། ཨ་ནི་ཕྱེད་ཀ་ད་ལེ་ལོ་ཡི་རེད་ལ་གང་ལྟར་དུས་ཚོད་མེད་བསྡད་པའི་བཟོ་ཞིག་རེད། འདུག་བྱས་ནས་ད་ཏིང་ངེ་འཛིན་དེ་ཡོད་མ་རེད། དེ་ཡིན་ནའི་ཁོ་མ་དམིགས་པ་གཅིག་ལ་མ་འདུག་མགོ་བདག་བསྐྱེད་ལྷ་བསྐྱེད་ནས་བྱས་མ་འདུག་བསམ་ཅིག་ཆོ་ག་ཆུ་ཚོད་བཞི་ལྔ་ཙམ་ནས་མར་བཏོན་དུས་ཙམ་ནས་ཁོ་བློ་མ་ཚང་ནས་དེའི་སྒང་ལ་ཁྲི་ལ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 ི་མར་འབྲི་བསྡད་མཁན་གྱི་བཟོ་ཅིག་ཁོ་ཡོང་ཐུབ་ཀྱི་འདུག་བ། ད་གོམས་ན་ཡོང་གི་རེད་བ། དེ་དེ་ཁོ་རང་བཞིན་གྱིས་བྱུང་བ་ཞིག་མ་རེད། ཁོ་སྐྱེས་ཐོབ་ཡོད་མ་རེད། ཕལ་ཆེར་འགྱུར་བྱུང་རེད། ཚེ་འདི་ལ་ཡང་གོམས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 ། ད་དེ་ངས་འབོ་ཤོག་བཟོ་ཆགས་འདུག་སྟེ། ཞོགས་ཀས་ག་དུས་ནས་ཆུ་ཚོད་3་དང་ཕྱེད་ཀ་ཙམ་ལངས་ཀྱི་ཡོད། དེར་སྐབས་སུ་ཆུ་ཚོད་2་དང་ཕྱེད་ཀ་ལངས་ཀྱི་ཡོད། ཨ་ནི་ཆུ་ཚོད་5་ཅིག་གཙོ་བོ་དཔྱད་སྒོམ་བྱས། ཨ་ནི་འཇོག་སྒོམ་གྱི་ཅིག་བསམ་བློ་ཡང་ཏོག་ཙམ་ཡོད་རེད། ཨ་ནི་ལྷ་ཡི་རྣལ་འབྱོར་མང་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད། འོ་འདུག་སེ་འགྲོ་གི་ཡོད། དེ་ག་ལ་གང་འཚམ་སེམས་ལ་ཡ་ཅིག་དམིགས་པ་ལ་དཔེ་ལྷན་ནེ་སྡོད་ཡ། ཁོ་ཚིག་མ་འགྲོ་ཙ་ནས་ཁོ་དམིགས་པ་ག་ལ་བློ་ད་བར་དུ་དམིགས་པ་འགྱུར་འགྲོ་གི་ཡོད་རེད། དེ་ཡིན་ནའི་ཁོ་རང་གང་འདུག་ཁྲི་ལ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 ི་མ་ཕལ་ཆེར་བསྡད་བསྡད་ཡ་ཞིག་ཡོང་གི་འདུག་ག་རྩ་བ་དེ་འདྲ་ཞིག་རེད། ད་གང་ལྟར་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨ་ནི་དགེ་སློང་ད་རྗེ་རིན་པོ་ཆེས་གསུངས་བཞག་པ་འདི་རྗེས་མཐུན་པ་རུ་ཅིག་ཕལ་ཆེར་ལབ་ཐུབ་ཡག་འདུག་སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཟེར། ད་དེ་འདྲ་ཅིག་གིས་ད་བྱུང་རོགས་བྱས་ན་བསམ་ནས་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་འདྲ་ཅིག་རེད། ད་ལོ་80་སྐོར་སླེབས་བསྡད་ཡོད་རེད། ད་ཚེ་ལྷག་རོགས་ཨོ་བྱུང་ན། ཨ་ནི་ཅིག་ས་ལམ་གྱི་རྟོགས་པ་ཞིག་ཟིན་ཨེ་ཐུབ་མི་ཐུབ་ལྟ་དེ་ནས་ཅིག་ཆགས་ཀྱི་ཡོད་རེད། ཁོ་དེ་ག་ཟེར་དུས་ཙ་ནས་སེམས་ལ་ཞེ་པོ་ཅིག་ཕན་ཐོགས་འདུག་བ། ཡང་ངས་དེ་བཤད་དགོས་ཡ་དེ། གཞན་ང་ཚོ་མང་པོ་ཅིག་གིས་ཆོས་ཀྱི་གནས་ཚུལ་བཤད་ཡོང་དུས་ཙ་ནས། ཨོ་ད་དེ་དེ་ཆོས་སྐད་རེད་ཟེར་བཟོ་ཅིག་གང་འགྲོ་བསྡད་ཀྱི་འདུག་བ། ངས་ནམ་རྒྱུན་དེ་འཛོམས་འཛོམས་བཤད་བསྡད་ཀྱི་ཡོད། སྔོན་མ་བོད་ནས་ཡོང་བསྡད་པ་དེ་འདྲས། ཏོག་ཙམ་སློབ་སྦྱོང་ཏོག་ཙམ་ཡོད་བསྡད་པ་ད་དེ་འདྲས། དེ་ག་ཡིན། རྡ་རམ་ས་ལ་འབྱོར་བྱས། ཨ་ནི་ངོ་ཤེས་པ་དེ་འདྲས་ཕར་ཚུར་དེ་རུ་ཤི་ཙ་ནས་ཆོས་སྐོར་ཕར་བཤད་དུས་འོ་མེད་འགྱོ་དེ་ཟེར་ཟེར་འདུག་ས། ཡང་ཅིག་སྐད་ཆ་ཏོག་མ་བཤད་ན་འོ་མེད་འགྱོ་དེ་ཟེར་ནས། འོ་ད་གང་ལྟར་ཅིག་གིས་སྟོབས་ཆུང་དང་མི་ཤེས་པ་ཞིག་ལབ་ཡིན་ན་མེད་འགྱོ། རང་ཡང་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ལབ་པ་ཡིན་ནའི་མེད་འགྱོ་ཟེར་ཡག་གི་ཉེན་ཁ་འདུག་བ། མེད་འགྱོ་མེད་པ་ཅིག་སོ་སོ་ལག་ལེན་གྱིས་ཉམས་ལེན་བྱས་ན། ཅིག་སེམས་ཀྱི་འགྱུར་བ་ཐེབས་ནས་ཐབས་ཤེས་ཀྱི་རྟོགས་པའི་སྟེང་ནས་ཚོགས་ལམ་ཟེར་ཡག་ཅིག་ད་འདི་ལྟར་ཡོང་ས་རེད་བསམ་པ་ཞིག་བློར་སླེབས་ཡོང་གི་འདུག་བ། སྤང་བྱ་སྤོང་ཡག་ཟེར་ཡག་དེ་སྤང་བྱ་སྤངས་པའི་འགོག་བདེན་ལམ་སང་ཐོབ་ཐུབ་ཀྱི་མ་རེད་དེ། ཡིན་ནའི་ཅིག་ནི་དཔེར་ན་འདོད་པའི་ཉོན་མོངས་མངོན་གྱུར་བ། འདོད་པའི་འདོད་ཆགས་ཅིག་མངོན་གྱུར་བ་དེ་འདྲ་མ་ག་ལེ་ལ་ཤུགས་ཆུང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 ་འགྲོ་བསྡད་ཡག་རེད། ཅིག་ཞེ་སྡང་སྐྱེ་ཡག་དེ་འདྲ་ཆུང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 ་འགྲོ་བསྡད་ཡག་རེད། ཅིག་ཁོ་ཡོང་ཡག་འདུག་བ། ཙི་ན་མེད་འགྱོ་རེད་མི་འདུག་བ། དེ་ཡང་དེ་དཔལ་ས་སྐྱ་པའི་ནམ་རྒྱུན་ཡང་དེ་གསུང་ཡག་དེ་རེད། ལུང་ཚད་མ། བསྟན་བཅོས་ཚད་མ། བླ་མ་ཚད་མ། ཉམས་མྱོང་ཚད་མ། བྱུང་བའི་རིམ་པའི་དབང་དུ་བྱས་ན། ཐོག་མར་རྒྱལ་བའི་ནི་ད་བཀའ་ཚད་མ། ལུང་ཚད་མ། དེའི་ལུང་ལ་ལུང་གི་འགྲེལ་པ་སྐྱོན་ཡོང་མཁན་གྱི་བསྟན་བཅོས་ཚད་མ། དེ་ལྟ་བུའི་ནི་མདོ་རྒྱུད་ཀྱི་ད་མདོ་རྒྱུད་དགོངས་འགྲེལ་དང་བཅས་པའི་རྗེས་སུ་བསླབས་ནས་ཨ་ནི་རྟོགས་པ་རྒྱུད་ལ་བསྡད་བསྡད་མཁན་གྱི་ཨ་ནི་བླ་མ་ཚད་མ། དེ་ལ་བརྟེན་ནས་ང་རང་ཚོ་གདུལ་བྱའི་རྒྱུད་ལ་ཡང་ཉམས་མྱོང་ཚད་མ་སྐྱེ་བསྡད་ཡག་ཅིག་ཨ་ནི་ད་དེ་ཚད་མས་སྒྲུབ་པའི་རིམ་པའི་དབང་དུ་བྱས་ན་ཐོག་མར་ཉམས་མྱོང་ཚད་མ། རང་རྒྱུད་ལ་ཡ། ཅིག་དངོས་གནས་དྲང་གནས་དཔེ་ཆ་ནང་ལ་བཤད་བཤད་པ་དེ་གི་ག་ལ་གང་འཚམ་གྱི་སེམས་ལ་ཡ་འགུལ་སྐྱོད་ཅིག་ཐེབས་བྱས། ཅིག་ཉམས་མྱོང་ཞིག་སྐྱེ་ཡོང་དུས་ཙང་ནས་ཨོ། ད་དེ་འདྲ་འདྲ་བའི་སྟོན་མཁན་གྱི་བླ་མ་དེ་ད་དངོས་གནས་བཀའ་དྲིན་ཆེན་པོ་ཡིན་བསམ་དྲན་བསྡད་ཡག་ཅིག་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། དེ་ནང་བཞིན་གྱི་ཅིག་བརྒྱུད་པའི་བླ་མ་དེ་ཡིན་དེ། ཨ་ནི། ཁ་སང་ནས་ཞུ་ཡག་དེ་རེད། པཎ་གྲུབ་17གྱི་བཞུགས་གནས་མང་ཆེ་ནས་ཏོག་ཙམ་སེམས་ལ་འགུལ་སྐྱོད་ཐེབས་ཡོད་ཙང་ནས་ཨ་ནི་པཎ་གྲུབ་17དང་གྲུབ་ཆེན་80དང་དེ་ཚོའི་གྲས་ལ་ཡ། ཅིག་དངོས་གནས་དྲང་གནས་ཀྱི་པའི་ཚད་མའི་སྐྱེས་བུ་རེད་བསམ་པའི་ཨ་ནི་བླ་མ་ཚད་མ་ལ་ངེས་པ་རྙེད་ཡག་དེ་ལ་བརྟེན་ནས་དེ་ལྟ་བུའི་ཨ་ནི་རྩ་བརྒྱུད་ཀྱི་བླ་མ་དེ་འདྲ་འདྲ་བའི་ད་ཅིག་མཁྱེན་བརྩེ་ནུས་པའི་བདག་ཉིད་དེ་འདྲ་དེ་ཨ་ནི་གཞུང་ལ་བརྟེན་ནས་ ཉམས་བཞེས་གནང་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་བསྟན་བཅོས་ལ་ངེས་པ་རྙེད་ཡག་ད་འདི་དཔལ་ལྡན་ཀླུ་སྒྲུབ་ཀྱི་ད་གཞུང་འདི་ཚོའི་གྲས་དེ་ངེས་པར་ཞེ་པོ་ཞིག་རྙེད་ཡོང་དུས་ཙང་ནས། འོ་ད་ཀླུ་སྒྲུབ་ཁོ་རང་གིས་ད་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤངས་པའི་དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་གསུངས་དུས་ཙང་ནས། ཨེ་ནི་སྟོན་པ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་མི་ཕྱེད་པའི་དད་པ་ཐོབ་ཐུབ་ཡ་ཅིག་ཡོང་ཡ་འདུག་ག་འོ། ཚད་མ་བསྐྱེད་རིམ་བྱས་ན་ཐོག་མར་ཉམས་མྱོང་ཚད་མ། དེ་ལ་བརྟེན་ནས་བླ་མ་ཚད་མ་ལ་ཡིད་ཆེས། དེ་ལ་བརྟེན་ནས་བསྟན་བཅོས་ཚད་མར་མཐོང་། དེ་ལ་བརྟེན་ནས་ལུང་ཚད་མ་ལ་མཐོང་ཐུབ་ཡ་ཅིག་འགྲོ་སྟངས་འདྲ་རེད་འདུག་བ། དེ་ཙང་ཁོ་མེད་འགྱོག་ཟེར་ཡ་དེ་རང་ནི་མེད་པ་ཅིག་གཞན་ང་རང་ཚོ་ཅིག་ཞིབ་པོ་བཤད་ཁ་བྱེད་དུས་འོ་ད་མེད་འགྱོག་དེ་བསམ་དྲན་གྱི་རེད་བ་ནི། བྱས་ཙང་མེད་འགྱོག་མེད་པ་ཅིག་ར་འཕྲོད་པ་ཞིག་མ་བྱུང་ན། ཨེ་ད་ཅིག་ཞིབ་པོ་བཤད་པ་ཡིན་ནའི་སྒྲུང་བཤད་པའི་བཟོ་ཞིག་མ་གཏོགས་ཨེ་ནི་ག་གེ་མེད་པ་ཆགས་ན་ཡག་གི་མི་འདུག་བ། རོ་ཡ། ས་ངས་དེ་ཡང་ཅིག་ང་ཞིབ་ཞིབ་རྟོགས་པ་ཡོད་ཟེར་བ་མ་རེད་ད། བསམ་བློ་བཏང་ན་འགུལ་སྐྱོད་ཐེབས་ཡག་འདུག་ག་འགྱུར་བ་ཐེབས་ཡག་འདུག་ག་ཨོ་ངས་དེ་ཞུ་གི་ཡོད།